རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། ང་ནི་རྣམ་པ་ལྷན་རྒྱས་ལ་སྔར་རྒྱུན་བཞིན་ཁྱིམ་ཚང་སློབ་གསོའི་སྐོར་ནས་ཞུ་མཁན་ཁྲི་རྡོ་རེ་ཡིན། དེ་རིང་ངས་རྣམ་པ་ལྷན་རྒྱས་ལ་གཏམ་རྒྱུད་ཐུང་ཐུང་ཅིག་ཞུ་རྒྱུ་ཡོད། གཏམ་རྒྱུད་དེ་ང་རང་ཚོ་ལ་ར་སྤྲོད་བྱས་པ་དེ་ག་རེ་རེད་ཞུས་པ་ཡིན་ན། ནམ་རྒྱུན་ང་རང་ཚོའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་བུ་ཕྲུག་སྐྱོང་བའི་བརྒྱུད་རིམ་གྱི་ནང་ལ། སྐབས་སྐབས་ལ་ང་རང་ཚོའི་ཕྱི་ལོགས་ཀྱི་མི་གཞན་དག་ལ་སྐྱག་རྫུན་བཤད་པ་དང་ད་ག་ནང་བཞིན། ཡང་ཅིག་མགོ་སྐོར་བཏང་བ་ལ་སོགས་པ་དེ་གས་བུ་ཕྲུག་གིས་ཧ་གོ་བྱས། བུ་ཕྲུག་ཁོ་རང་གིས་སྐྱག་རྫུན་དང་གཞན་ལ་མགོ་སྐོར་བཏང་ཡ་ཤེས་པ། དེ་བཞིན་དུ་བརྒྱུད་རིམ་དེའི་འོག་ལ་གང་འཚམ་ས་ནས་སོ་སོའི་ཕ་མ་དང་སྤུན་མཆེད་ལ་མགོ་སྐོར་བཏང་ཡ་དང་སྐྱག་རྫུན་བཤད་ཡ་དེ་འདྲས་བྱེད་ཀྱི་ཡོད་པའི་སྣང་ཚུལ་ཅིག་ཡོང་གི་ཡོད་རེད། བྱས་ཙང་། སྤྱིའི་ཆ་ནས་ང་རང་ཚོའི་བུ་ཕྲུག་གསོ་སྐྱོང་བྱེད་པའི་སྐབས་སུ་ཀུན་སྤྱོད་ཀྱི་གལ་ཆེའི་རང་བཞིན་དེ་གནད་དུ་བཟུང་དགོས་ཡ་དངོས་གནས་ང་རང་ཚོས་ནམ་ཡང་ཐུགས་ལ་བཞག་དགོས་ཡ་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་བུ་ཕྲུག་དེ་གའི་རྗེས་སུ་ལ་སྤྱི་ཚོགས་ཀྱི་བུ་ཕྲུག་ཆགས་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་མི་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཚོགས་ལ་མཁོ་བའི་མི་དེ་ག་འདྲས་རེད་ཞུས་པ་ཡིན་ན། དྲང་བདེན། ཡ་རབས། ད་ག་ནང་བཞིན་སྤྱོད་བཟང་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་གསོ་སྐྱོང་གནང་པའི་སྐབས་སུ་ཡིན་ནའི་ལས། ཀུན་སྤྱོད་ལ་དོ་སྣང་གནང་དགོས་ཡ་དེ་དངོས་གནས་གལ་འགངས་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད་འདུག་བྱས་ཙང་ངས་དེ་རིང་གལ་ཆེའི་གཏམ་རྒྱུད་ཅིག་རྣམ་པ་ལྷན་རྒྱས་ལ་ཞུས་བྱས། གཏམ་རྒྱུད་དེས་བུ་ཕྲུག་ལ་སྐྱག་རྫུན་བཤད་སྟངས་དང་མགོ་སྐོར་བཏང་སྟངས་ག་འདྲས་བྱས་བྱས་ལབ་འདུག་ཞུ་ཡ་དེའི་སྐོར་ཡིན། སྒྲུང་འདི་མཚོན་པ་ཡིན་ན། ཕྱི་རྒྱལ་གྱི་ཨ་མི་རི་ཀ་རྒྱལ་ཁབ་ནང་ལ་བྱུང་རྒྱུ་ཅིག་རེད། བྱས་ཙང་། ཁོང་ཚོའི་རྒྱལ་ཁབ་ནང་ལ་མཚོན་པ་ཡིན་ན་གཏམ་རྒྱུད་དེ་འདྲས་གཉིས་འདུག་ཕོ་བྲང་དཀར་པོའི་ནང་གི་ཨ་མ་ལགས་དང་ད་ག་ནང་བཞིན་ཁྱིམ་ཚང་དཀྱུས་མའི་ནང་གི་ཨ་མ་ལགས་བྱས་བྱས། ཨ་མ་ལགས་གཉིས་འདུག་བྱས་ཙང་གཏམ་རྒྱུད་དེ་གཅིག་བྱས་ན་གཏམ་རྒྱུད་རེད་དེ། དོན་དངོས་ཐོག་ང་རང་ཚོས་དེ་དང་དེ་འདྲ་བའི་བྱ་སྤྱོད་ལ་གཟབ་གཟབ་མ་གནང་པ་ཡིན་ན། ཡང་ང་ཚོའི་བུ་ཕྲུག་དེ་གའི་ཚང་མ་ལོ་གཞུག་གུ་སྐྱག་རྫུན་ལ་གོམས་བྱས། ནམ་ཡང་སྐྱག་རྫུན་གྱི་རྗེས་སུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་སྔོན་ལ་ངས་རྣམ་པ་ལྷན་རྒྱས་ལ་ཁྱིམ་ཚང་དཀྱུས་མའི་ནང་གི་ཨ་མ་ལགས་ཟེར་དེ་ཞུ་གི་ཡིན། བྱས་ཙང་། ཁྱིམ་ཚང་གཅིག་གི་ནང་ལ་ཨ་མ་ལགས་གཅིག་དང་ད་ག་ནང་བཞིན་ཅོ་ཅོ་དང་འོག་མ་གསུམ་ཡོད་རེད། ཨ་ནི་ཉི་མ་གཅིག་ཁོ་རང་ཚོས་ཀུ་ཤུ་སིལ་གང་འཁྱེར་ཡོང་བྱས། ད་ཀུ་ཤུ་དེའི་ནང་ལ་མཚོན་པ་ཡིན་ན་ཡག་སྡུག་འདྲ་མ་འདྲ་སྣ་ཚོགས་ཡོད་པའི་ནང་ནས་ཡག་ཤོས་དེ་མདོག་དམར་པོ་ཡིན་པ། ཆེན་པོ་ཡིན་པ། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་ལོགས་ནས་ལྟ་དུས་ཙམ་པ་སྔར་མདོག་ཁ་པོ་ཡོད་པའི་ཀུ་ཤུ་ཅིག་ཡོད་རེད། ད་ཅོ་ཅོ་དང་འོག་མ་གཉིས་ཀྱིས་ཀུ་ཤུ་དེ་ཁོ་རང་གཉིས་ཀ་ལ་དགོས་འདོད་ཆེན་པོ་བྱས་བྱས་བསྡད་ཡོད་རེད། ཨ་ནི་ནང་ལ་ཚུར་སླེབས་བྱས་ཅོག་ཙེའི་སྒང་ལ་བཞག་གནང་དུས། ཨ་ནི་དེ་འདྲས་ལབ་རེད། བུ་ཆུང་དེ་ལམ་སང་། ཀུ་ཤུ་དམར་མོ་ཆེ་དེ་ང་དགོས་ཡོད་བྱས་བྱས། ད་སྤུ་གུ་ཆུང་དེ་དྲང་པོ་ཞུས་པ་ཡིན་ན་དྲང་པོ་དྲང་བཞག་སོ་སོའི་སེམས་ནང་ལ་ག་རེ་བསམ་པ་དེ་ཐད་ཀར་ལབ་བཞག་པ་རེད་པ། ཨ་ནི་དེ་ཨ་མ་ལགས་ཀྱིས་ག་རེ་ལབ་པ་རེད་ཞུས་པ་ཡིན་ན། བུ་ཆུང་དེ་གཤེ་གཤེ་འདྲ་བོ་ཞིག་བཏང་གནང་བྱས། རང་ཨ་འདྲས་འདོད་པ་ཆེན་པོ་བྱེད་མཁན་ག་པར་ཡོད་རེད། ནམ་རྒྱུན་ནས་ཅ་ལག་ཡག་ག་དེ་མི་ལ་སྤྲད་ཡག་ལ་ཨང་དང་པོ་དེ་བཞག་དགོས་རེད་མ་གཏོགས། སོ་སོས་དང་པོ་ནས་དགོས་ཟེར་མཁན་ག་པར་ཡོད་རེད་ཟེར་བྱས། བུ་ཕྲུག་དེ་ཀུ་ཤུ་ཆེ་དེ་སྤྲད་ཡོད་མ་རེད། སྤུ་གུ་ཆུང་དེ། ཨ་ནི་སྤུ་གུ་ཆེ་དེ་ལམ་སང་རིག་པ་ཅིག་བསམ་བློ་འཁོར་བྱས། ད་ཨ་མ་ལགས་ལ་འདུག་སེ་ལབ་རྒྱུ་མི་འདུག་གཞན་དག་ཅིག་གི་ཐབས་ཤེས་བཏང་པ་ཡིན་ན་ཀུ་ཤུ་དམར་མོ་ཆེ་དེ་ང་རང་རག་པ་བསམ་བྱས། ཨ་ནི་སྤུ་གུ་ཆེ་དེ་དེ་འདྲས་ལབ་རེད། ཨ་མ་ལགས། ཀུ་ཤུ་ཆེ་དམར་པོ་དེ་འོག་མ་ལ་སྤྲོད་ཤོག་ང་ཀུ་ཤུ་གཞན་དག་དེ་བྱུང་ན་འགྲིག་པ་ཟེར་ལབ་པ་རེད། སྤུ་གུ་དེ་རིག་པ་བསམ་བཏང་བྱས། ལམ་སང་ཨ་མ་ལགས་ཀྱིས། འོ་ཅོ་ཅོ་ནང་བཞིན་བྱེད་དགོས་རེད། ད་ཅོ་ཅོ་གིས་ཀུ་ཤུ་ཆེ་དེ་སོ་སོ་མ་དགོས་པ་རང་ལ་སྤྲོད་ཟེར་གྱི་འདུག་ག་ཟེར་བྱས། ཨ་ནི་ཨ་མ་ལགས་ཀྱིས་བྱ་དགའ་ཚོད་བྱས་བྱས་ཀུ་ཤུ་ཆེ་དེ་ཅོ་ཅོ་ལ་སྤྲད་པ་རེད། དུས་དེ་ནས་བཟུང་བྱས་ཨ་ནི་ཅོ་ཅོ་གིས་དེ་ཧ་གོ་བྱས། སྐྱག་རྫུན་བཤད་སྟངས་ཧ་གོ་བྱས། དངོས་གནས་བྱས་ན་ཅོ་ཅོ་གི་སེམས་ནང་ལ་ཀུ་ཤུ་ཆེ་དེ་དགོས་འདོད་ཡོད་རེད་དེ། ཡིན་པ་ཡིན་ནའི་ཅོ་ཅོ་གིས་རིག་པ་བསམ་བཏང་བྱས། ངས་ལ་སྐད་ཆ་གཅིག་གི་ཐོག་ནས་ཀུ་ཤུ་ཆེ་དེ་འོག་མ་ལ་སྤྲོད། ང་མི་དགོས་ལབ་པའི་ཁུལ་བྱས་བྱས། ཨ་མ་ལགས་ཀྱིས་དེ་བྱ་དགའི་ཚུལ་དུ་ཀུ་ཤུ་ཆེ་དེ་གནང་འདུག་ག་འོ་དེ་ནས་བྱས་བྱས་ཨ་ནི་ཅོ་ཅོ་གི་སེམས་ནང་ལ་སྐྱག་རྫུན་བཤད་ཡག་གི་ད་གྲ་སྒྲིག་འཐུས་སྒོ་ཚང་པོ་ཅིག་བྱུང་བས་མ་ཚད་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཡིན་ཙང་། ཨ་ནི་ནམ་ཡང་སེམས་ནང་ལ་བསམ་པའི་སྐད་ཆ་མ་བཤད་པ་བྱས་ཕྱི་ཚུལ་གྱི་སྐད་ཆ་རྐྱང་རྐྱང་བཤད་བྱས་འདུག་སེ་བྱས་བྱས་མ་རབས་ཀྱི་ལས་ཀ་ལ་རྒྱུགས་འགྲོ་ཡ་དེ་ཆགས་པ་རེད། གཏམ་རྒྱུད་དེ་གཅིག་རེད། ད་དེ་ནས་ང་རང་ཚོས་གཏམ་རྒྱུད་དེ་འདུག་སེ་བྱས་བྱས་ཚོད་དཔག་ཞིག་གནང་པ་ཡིན་ན། ནམ་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ལ་གཅིག་བྱས་ན་སློབ་གསོ་འདི་གས་ལ་ཧོབ་ཏེ་བལྟས་ན་ནོར་འཁྲུལ་ཟེར་མཁན་མེད་པའི་བཟོ་ཅིག་ཡོད་རེད། ད་ག་རང་རེད་པ་ལ། སྤུ་གུ་ཆུང་ངུ་ལ་ལབ་ཡས་འགྲིག་པའི་བཟོ་ཅིག་ཡོད་རེད། ཅོ་ཅོ་ལ་བྱ་དགའ་སྤྲད་ཡས་དེ་འགྲིག་པའི་བཟོ་ཅིག་ཡོད་རེད་དེ། ད་ཡིན་ནའི་ལས་ཅོ་ཅོ་དང་མ་གཉིས་ཀ་ཆུང་ཆུང་ཡིན་དུས་ཁོ་གཉིས་ཀྱིས་ཐབས་ཤེས་གཅིག་གིས་ཐབས་ཤེས་དེ་ཁ་རུ་ཁ་ཐུག་བྱས་བྱས་ཉ་ལ་སེམས་ནང་ལ་ག་རེ་བསམ་པ་དེ་ལབ་པ་རེད། གཅིག་གིས་སྐད་ཆ་གཡོ་ཟོལ་བྱས་བྱས་ལབ་ཀྱི་ཡོད་དུས། མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲས་ཀྱི་ཐོག་ནས་ཉེན་ཁའི་གནས་ཚུལ་གཅིག་འགོ་འཛུགས་གནང་གི་འདུག་ག་ལ། བྱས་ཙང་དེའི་ཐོག་ལ་དམིགས་བསལ་ང་རང་ཚོས་གཟབ་གཟབ་གནང་དགོས་ཡ་གཅིག་རེད་ཤག་ད་དེ་ནས་ཕོ་བྲང་དཀར་པོའི་ནང་གི་ཨ་མ་ལགས་ཟེར་ཡ་དེའི་གཏམ་རྒྱུད་དེ་ཞུས་པ་ཡིན་ན། ད་ཡང་ཁོ་ན་ཚོ་ད་ལྟ་ནང་བཞིན་བྱས་བྱས་ནི་ཨ་མ་ལགས་བྱས་ཇོ་ཇོ་བྱས་འོ་མ་བྱས་འདུག་སེ་བྱས་བྱས་སྒྲོག་ཙེ་གཅིག་སྒང་ལ་ནི་སི་རའི་ནང་གི་ཀུ་ཤུ་དེ་ག་འདུག་སེ་བཞག་ཡོང་དུས་ནི་འོ་མ་བྱས་ན་འོ་མ་ལ་དགོས་ཡོད་ཟེར། ཇོ་ཇོ་བྱས་ན་ཇོ་ཇོ་ལ་དགོས་ཡོད་ཟེར་བྱས་བྱས་འདུག་སེ་གསུང་གི་ཡོད་རེད། ནི་ཨ་མ་ལགས་ཐབས་ལ་མཁས་པ་དེ་ཡོད་བསྡད་དུས་ཨ་མ་ལགས་ཀྱིས་དེ་འདྲས་གསུངས་པ་རེད། ད་ང་ཚོ་དེ་འདྲས་ཁྱོན་ནས་མ་བྱེད། མི་སུ་ཡིན་ནའི་ཅ་ལག་ཡག་ག་དེ་དགོས་འདོད་ཆེན་པོ་ཡོད་རེད། ཨ་མ་ལས་དགོས་རེད། འོ་མ་ལས་དགོས་རེད། ཇོ་ཇོ་ལས་དགོས་རེད། ཡིན་ནའི་ཅ་ལག་གཅིག་མ་གཏོགས་ཡོད་མ་རེད། ཀུ་ཤུ་ཆེ་དེ་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོ་གསུམ་ག་དེ་ཧབ་ཐོབ་བརྒྱབ་པ་ཡིན་ན་འགྲིག་གི་མ་རེད། ད་ང་ཚོ་འདུག་བྱས་བྱས་ཨ་མས་ཁྱེད་ཚོ་ལ་ཐབས་ཤེས་ཅིག་ལབ་དགོས་ཟེར། ང་ཚོས་སྒོ་རའི་ནང་གི་རྩྭ་དེ་གའི་བཀོག་ཡ་ལ་ང་ཚོ་གསུམ་འགྲན་བསྡུར་ལྟ་དོ་ཟེར། སུས་མང་ང་བཀོག་ཐུབ་ནས་ལ་ཨ་ནི་མང་ང་བཀོག་ཐུབ་མཁན་དེ་ཀུ་ཤུ་དེ་བདག་པོ་རྒྱབ་ཡ་བྱེད་ཟེར། ཨ་མ་ལགས་ཀྱིས་དེ་འདྲས་ཞིག་གསུངས་འདུག་བ། དེ་ཡིན་དུས་ཨ་ནི་ཁོང་ཚོ་རྩྭ་དེ་གའི་བཀོག་བྱས། སུས་མང་བཀོག་པ་ཡིན་ན་ཨ་ནི་འདི་ཀུ་ཤུ་དེ་ཕར་ཁྱེར་ཕྱིན་པ་རེད། ད་ཡིན་ནའི་གཏམ་རྒྱུད་དེ་གི་ཐོག་ནས་ག་རེ་མཚོན་པ་རེད་ལབ་སོང་ན། ཨ་མ་ལགས་ཀྱིས་སྤུན་གཉིས་ལ་གནས་ལུགས་ཅིག་ར་སྤྲོད་གནང་འདུག་བ། མི་སུ་ཡིན་ནའི་ལས་གྲུབ་འབྲས་ཆེན་པོ་དང་ལེགས་གྲུབ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་ཧུར་བརྩོན་དང་འབད་བརྩོན་བྱས་དཀའ་ལས་མང་ང་དེ་མི་དེ་གས་རྒྱབ་དགོས་ཀྱི་རེད། གལ་སྲིད་ཁྱེད་རང་གིས་དཀའ་ལས་མང་ང་དང་ཧུར་བརྩོན་ཆེན་པོ་འབད་བརྩོན་སུས་བྱས་བྱས་པ་ཡིན་ནའི་ལས་ཨ་ནི་ཁྱེད་རང་ལ་གྲུབ་འབྲས་ཡག་ག་དེ་ཐོབ་ཀྱི་རེད་ཟེར་བྱས་བྱས། གནས་ལུགས་བསྟན་བྱས་གཙོ་བོ་དེ་སྤུ་གུ་དེ་གཉིས་ལ་གལ་སྲིད་རང་གཞུག་གུ་ཡག་པོ་ཡོང་དགོས་ཀྱི་ཡོད་ན་ད་ལྟ་ནས་དཀའ་ལས་རྒྱབ་དགོས་རེད། དཔེར་ན་ང་ཚོས་ཀུ་ཤུ་ཆུང་ཆུང་ཅིག་ང་ཚོ་ལ་རག་དགོས་པ་ལས་ང་ཚོས་འགྲན་བསྡུར་བསྡད་བྱས་ལས་ཀ་སུས་མང་ང་བྱས་དོ་དེ་འདྲས་བསྡད་པ་ནང་བཞིན་རེད་ཟེར་བྱས་བྱས་སྤུ་གུ་ལ་བྱ་སྤྱོད་ཡག་པོ་ཅིག་ར་སྤྲོད་གནང་འདུག་ག། བྱས་ཙང་དེ་ཡིན་དུས་དེ་སྤུ་གུ་དེ་གཉིས་གཞུག་གུ་ག་ལེ་ག་ལེ་ག་ལེ་ལ་རྦད་དེ་ཅིག་རྒྱལ་ཁབ་སྐྱོང་མཁན་གྱི་མི་སྣ་དེ་འདྲས་ཆགས་པ་རེད་ཟེར་བྱས་བྱས་གསུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོས་དེ་འདྲས་ཀྱི་ཐོག་ནས་ད་མདོར་བསྡུས་ནས་ཞུ་བ་ཡིན་ན། དེ་གཉིས་གཉིས་དེ་བྱ་སྤྱོད་ཆུང་ཆུང་ཅིག་རེད་དེ། ཡིན་ནའི་སྤུ་གུ་ལ་ད་སློབ་གསོ་ཐེབས་ཚད་ཧ་ཅང་གི་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ་ལ། བྱས་ཙང་ང་རང་ཚོས་དེ་དང་དེ་འདྲ་བའི་གི་རྫུན་འདི་ཕ་མས་མང་ཆེ་ཅིག་བསླབ་གནང་གི་འདུག་བ་ལ། བྱས་ཙང་དེ་འདྲས་ཀྱི་ཐོག་ལ་ཡིད་གཟབ་གནང་དགོས་གལ་ཆེན་པོ་རེད། ད་ཡིན་ན་ད་ལྟའི་འདི་ད་སློབ་གསོའི་བརྒྱུད་རིམ་ནང་ལ་ནོར་འཁྲུལ་ཤོར་མགྱོགས་ཅིག་རེད། ཡིན་ནའི་ང་རང་ཚོ་ནམ་རྒྱུན་ཆེད་མངགས་སྤུ་གུ་མདུན་ལ་མི་ཞིག་ན་ལ་སྐྱག་རྫུན་གསུང་གི་རེད་བ། འདི་སྤུ་གུས་ཧ་གོ་བྱས་སྐྱག་རྫུན་ཨང་དང་པོ་འདི་སྤུ་གུའི་ཕ་མ་ལ་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཡིན་གཅིག་མིན་གཅིག་དེ་འདྲའི་ཐོག་ལ་ཐུགས་བསམ་བཞེས་དགོས་ཀྱི་འདུག་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།